བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་ཕྱི་ལོ་2023་ཟླ་བ་12་པའི་ཚེས་25་ཉིན་གནས་མཆོག་རྡོ་རྗེ་གདན་གྱི་དགའ་ལྡན་འཕེལ་རྒྱས་གླིང་ཕོ་བྲང་དུ། རྒྱ་རིགས་ཀྱི་གྲྭ་བཙུན་ཁག་ཅིག་ལ་དགེ་ཚུལ་སློང་གི་སྡོམ་པ་འབོགས་ཆོག་སྩལ་གནང་མཛད་སོང་། ཁྲག་ཕྱུང་བ་མ་ཡིན་ནམ། འཕགས་པར་གྱུར་པའི་ལྟུང་བ་བཞི་པོ་དག་ལ་ལྟུང་བ་གང་ཡང་རུང་བ་བྱུང་བ་མ་ཡིན་ནམ། རྒྱུ་ལས་ལྡོག་པའི་སྤྱོད་པ་ཁས་མི་ལེན་པར་གནས་ནས་ཕྱུང་བ་མ་ཡིན་ནམ། ཁྱེད་རང་ཚོ་ནང་པའི་ཆོས་ལ་དོན་གཉེར་ཡོད་བསྡད་པའི་ཆོས་གྲོགས་བུ་མོ་ཚོ་འདིར་བསྡད་ཅིག་ངས་ད་ག་ད་སྤྱི་ཡོངས་ཀྱི་དགེ་ཚུལ་སློང་གི་ད་སྡོམ་པ་ཞུ་ཡ་ཡོད་འདུག་དེ་ང་རའི་ངོས་ནས་བརྗོད་བྱས་ནས་དངོས་གནས་དྲང་གནས་ཀྱི་ད་བསྟན་པའི་ཞབས་འདེགས་ཡིན་བསམ་པ་ཞིག་གི་ཐོག་ནས་སེམས་ལ་ཡང་གཞན་དང་མི་འདྲ་བའི་ཚོར་བ་ཞིག་ཡོང་གི་འདུག་དེར་སྐབས་སུ་བབ་པ་ཁྱེད་རང་ཚོ་ཡིན་དུས། དགེ་ཚུལ་ཕ་མ་རབ་བྱུང་སྡོམ་པ་ལེན་ཡ་རེད། སྟོན་པའི་དམ་ཆོས་རྣམ་གཉིས་ཀྱི་ལུང་དུ་གཏོགས་པའི་བདག་ཉིད་དུ། དེ་འཛིན་བྱེད་པ་སྨྲ་བྱེད་པ་སྒྲུབ་པ་བྱེད་པ་ཁོ་ན་ཡིན་ཞེས་གསུངས་འདུག་པ། སངས་རྒྱས་པའི་ཆོས་འདི་ཨ་ནི་སློབ་སྦྱོང་བྱས་ནས་ཅིག་ཁ་ནས་བཤད་རྒྱུ་ཡོད་པ་དང་། ཨ་ནི་བསླབ་པ་གསུམ་དེ་སོ་སོས་ཉམས་ལེན་བྱས་ནས་དེ་འདྲ་ཅིག་མ་གཏོགས་དེ་མིན་པའི་རྒྱལ་བའི་ལུང་རྟོགས་ཀྱི་བསྟན་པ་ཅིག་འཛིན་སྟངས་ཡོད་མ་རེད། འཛིན་རྒྱུ་སྤེལ་རྒྱུ་ཡོད་མ་རེད་གསུངས་འདུག་བྱས་ཙང་ཁྱེད་རང་ཚང་མ་ལོ་ཧུར་ཐག་བྱས་བྱས། ངའི་ངོས་ནས་ཆ་བཞག་ནས་དགེ་ཚུལ་སློང་གི་སྡོམ་པ་བླངས་ནས་ཧུར་ཐག་བྱས་ཡིན། ཨ་ནི་ཁྱེད་རང་ཚོས་སྐབས་སུ་བབ་པ་གནས་ཁྱད་པར་ཅན་འདི་ལ་ཡ་དགེ་ཚུལ་མ་སྒྲུབ་བྱས། དགེ་ཚུལ་མ་མ་རེད། དགེ་ཚུལ་མ་མ་སྒྲུབ་སྐལ་བ་བཟང་པོ་རེད། ཨ་ནི་ཚང་མ་ཧུར་ཐག་བྱེད་ཤོག་ཨ། དགེ་ཚུལ་སློང་གི་སྡོམ་པ་འབོགས་ཆོག་དང་འབྲེལ། དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་ཡང་སྟེང་རིན་པོ་ཆེ་མཆོག་གིས་གསུངས་དོན། ད་རེས་འདི་གཙོ་བོ་དགེ་ཚུལ་གྱི་སྡོམ་པ་གནང་ཡ་རེད། རབ་ཏུ་བྱུང་བ། ད་ག་ས་ག་ལ་ནང་ཆོས་ལ་དོན་གཉེར་བྱེད་མཁན་མང་འགྲོ་གི་ཡོད་རེད། ཨ་ནི་དེའི་ནང་རྒྱ་མིའི་སྤྱི་ཚོགས་དེ་སྔས་མ་ནས་ནང་པའི་སྤྱི་ཚོགས་ཆགས་བསྡད་ཡོད་རེད། སྔས་མ་ནས་ཅིག་དགེ་འདུན་པ་རབ་ཏུ་བྱུང་བ་བྱེད་ཡ་གི་ཕྱག་སྲོལ་དེ་ལོ་རྒྱུས་ཀྱི་ཐོག་ནས་ལོ་ངོ་སྟོང་ཕྲག་གོང་ནས་ཡོད་པ་རེད། ཨ་ནི་རྒྱ་མི་གི་སྤྱི་ཚོགས་ནང་ལོགས་ལ་རབ་ཏུ་བྱུང་བ་བྱེད་མཁན་དེ་དོ་སྣང་ད་ཤུགས་ཇེ་ཆེ་ཇེ་ཆེ་ཕྱིན་བྱས་བྱས་ནས་དེ་ཡོང་དུས་སྒང་ལ་ལོ་ཆ་ཅན་རྒྱ་མི་གི་སྒྲུབ་བྱ་བརྒྱ་ཕྲག་ཁ་ཤས་རེ་ཆ་ཅན་འགྲོ་གི་ཡོད་རེད། ལོ་ཆ་ཅན་གྱི་མཛད་འཆར་དེ་གི་ད་ཆ་ཤས་ཀྱི་ད་ལོ་འདི་རྡོ་རྗེ་གདན་ལ་ཁ་སང་རྡ་རམ་ས་ལ་གནང་ཡ་དེ་གོད་ཆག་ཞིག་བྱས་བྱས་ནས་གནང་མ་ཐུབ་པ་རེད། འདི་ལ་གནང་ཡ་དེ་འདུག་སེ་གནང་བ་རེད། རྒྱ་མིའི་དགེ་ཚུལ་སྒྲུབ་མཁན་གྱི་སྒྲུབ་བྱ་དགེ་ཚུལ་ཕ་དང་མ་ཁྱོན་བསྡོམས་དགེ་ཚུལ་མ་98་ཅིག་ཡོད་རེད། དགེ་ཚུལ་ཕ་དེ་ལ་ཁྱོན་བསྡོམས་55་འདྲ་བོ་ཅིག་ཡོད་རེད། ཨ་ནི་དགེ་སློང་51་ཡོད་རེད། 200་ཟ་མ་ཟིན་ཅིག་ཡོད་རེད། རྒྱ་མི་རྒྱ་རིགས་ཚོ་རེད། རྒྱ་རིགས་མང་ཆེ་བ་ཐའེ་ཝན་རེད། ཨ་ནི་དེ་ནས་ཁ་ཐོར་དེ་འདྲའི་མ་ལེ་ཤི་ཡ་རྒྱ་རིགས་སྤྱི་ཚོགས་དེ་རྒྱ་ཆེན་པོ་རེད། ག་ས་ག་ཡོད་རེད། སིང་ག་པུར་ཟེར་སུ་འདྲ། ཨ་ནི་ཕྱི་རྒྱལ་ཁག་ལ་ཡོད་བསྡད་པའི་རྒྱ་རིགས་རྒྱ་ནག་ནས་ཚུར་གནས་སྤོས་ནས་བསྡད་མཁན་དེ་འདྲའི་རིགས་མང་པོ་རེད། ཁ་ཐོར་བྱས་ནས་རེད་ཤག་སྡོམ་པ་ཟེར་དེ་གཙོ་བོ་དེ་འདི་རེད། ད་ཁྱིམ་པའི་བྱ་བ་དེ་སྤངས་ནས་ད་མི་ཚེ་དེ་གཙོ་བོ་ཆུ་ཚོད་24་དཔེ་བརྒྱ་ཆ་100་ཐམ་པ་ད་ཆོས་ཁོ་ན་ལ་བཞུགས་ཀྱི་ཡིན་ཟེར་གྱི་ནས་ཁྱིམ་པའི་གི་བྱ་སྤྱོད་དེ་ཚོ་ཚང་མ་སྤོང་ཡ་དེ་དགོངས་པ་བཞེས་ཡོད་རེད། ད་ཁྱིམ་པ་གི་དོན་ནི་བྱས་ཏེ་དེ་ཚོ་ཚང་མ་ང་ཚོ་ཕར་སྤོང་གི་ཡིན། ཁྱིམ་པའི་སྤྱི་ཚོགས་ལས་ཕར་བརྒལ་བྱས་བྱས་ནས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་མཐའ་གཅིག་ཏུ་ཆོས་ཁོ་ན་འགྲོ་ཡ་དེ་ཐར་པའི་གོ་འཕང་འགྲོ་ཡ་དེ་བྱེད་ཀྱི་ཡིན་ཟེར་གཙོ་བོ་དེ་འདྲ་ཆགས་ཀྱི་ཡོད་རེད། ནང་ཕུགས་རྒྱང་རིང་པོ་གི་ད་འདི་བྱེད་ཀྱི་དོན་དག་འགྲོ་ཡ་ཆེ། དགེ་ཚུལ་ལ་བསྲུང་བྱ་སྤང་བྱ་གཙོ་བོ་དེ་ལ་10་ཟེར་གྱི་ཡོད་རེད། ཡང་བླང་འདས་36་ཟེར་གསུང་ཡ་ཡོད་རེད། གང་ལྟར་སྤང་བྱ་གཙོ་བོ་དེ་10་ཐམ་པ་རེད། དགེ་སློང་ལ་ད་ལུས་དང་ངག་གི་སྤྱོད་པ་རྩུབ་པོ་ཚང་མ་སྤང་གི་ཡིན་ཟེར་གྱི་ཡོད་རེད། ལུས་ངག་གི་སྤྱོད་པ་མི་དགེའི་ཕྱོགས་དང་ད་ནང་བཞིན་གྱི་འཇིག་རྟེན་གྱི་མཐོང་སྣང་ལ་མ་འཛེམ་པ་ཚང་མ་སྤང་གི་ཡིན་ཟེར། ད་ཧ་ཅང་གི་ཞི་ཞིང་དུལ་བ་ཞིག་ཡིན་ཟེར་དེ་གསུང་གི་ཡོད་རེད། དེ་འདྲ་འདྲ་བོ་ཞིག